པ་ཚོ་བཀྲ་ཤིས་བདེ་ལེགས། ས་གནས་ཝི་ཡ་ན་ཨོ་སི་ཊི་རི་ཡ། ད་ལྟ་མཚན་གྱི་ཆུ་ཚོད་10་པ་ཡོལ་ནས་སྐར་མ་ཁ་ཤས་ཅིག་རེད་ཤག་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ས་གནས་ག་ནས་གཟིགས་ཡོད་ནས་ད་ཕལ་ཆེར་འདྲ་བོ་ཅིག་ཡུ་རོབ་དང་ཨ་རི་འདྲ་བོ་ཅིག་རེད་བསམ་གྱི་འདུག་ཨོ་སི་ཊི་རེ་ལི་ཡ་རྒྱ་གར་ནང་ད་མང་ཆེ་གཟིམ་ཚར་ཡོད་ར། བཀྲ་ཤིས་བདེ་ལེགས་མང་པོ་ཡོད། ངོ་དེབ་ཀྱི་ད་ལྟ་མེ་སེན་ཇར་ཡོད་པ་དེ་ནང་ལོགས་ལ་ཐོབ་ཐོབ་ལ་ངེད་ཀྱི་ངོ་མ་ཤེས་རྒྱུ་དེ་འདྲས་ཀྱི་མེ་སེ་ཇི་གཏོང་འདྲས་སླེབས་ནས་ཁོང་ཚོའི་གི་བཀའ་བཀོད་དེ་འདྲ་གནང་གི་འདུག་ཞུ་ཡ་ཡིན་ར། ཚེ་བརྟན་ཆོས་སྒྲོན་ལ་བཀའ་བཀོད་བཏང་གི་འདུག་ཨ་ནི་ཅིག་ཁྱེད་རང་སུ་ཡིན་པས་ལབ་ཀྱི་འདུག་ང་ལ་ར། ཨ་ནི་ངེད་ཀྱི་ག་དུས་ཡིན་ནའི་ལན་འདི་རྒྱག་གི་ཡོད་ཨ། ང་ག་རེ་ཡིན་མེད་དེ་ངེད་ཀྱི་ངོ་དེབ་ལ་ལྟ་ཡ་རེད། ང་མི་རེ་རེ་ལ་ང་སུ་ཡིན་མེད་དེ་འདྲའི་སྐད་ཆ་བཤད་དུས་ཚོད་མེད་ལབ་ཀྱི་ཡོད་ཨ་ཡ། ཨ་ནི་ཁ་ཤས་ཀྱིས་བཀའ་བཀོད་འདྲ་བོ་བཏང་ནས་ཁྱེད་རང་ག་རེ་ཟ། ད་ལྟ་སྲིད་ལ་ཇུས་གཏོགས་བྱས་ཡོད་མ་རེད། དེ་འདྲའི་སྐད་ཆ་དེ་ཚོ་གསལ་བོ་ཆགས་ཡོད་མ་རེད་ལབ་འདུག་ར། བྱས་ཙང་ད་ལྟ་སྐད་ཆ་ཚ་པོ་འགྲོ་བསྡད་ཡ་དེ་ད་ལྟ་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཨ་ནི་ཞྭ་མོ་ནག་པོ་གཡོགས་ནས་མི་ནག་པོ་བཟོ་ཡ་གི་ཐབས་ཤེས་ཅིག་བཏང་སོང་ཨ། ཨ་ནི་ངེད་ཀྱི་ད་ལྟ་ཅིག་དམངས་བྱས་ནས་འདུག་ཞུ་ཡས་དེ་ད་ཕལ་ཆེར་ངོ་དེབ་ནང་ལ་མ་རེད་ཧོ། ང་ལ་མེ་སེན་ཇར་ལ་ཟུར་ལ་མཆན་དེ་ཚོ་རྒྱབ་མཁན་དེ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་རྒྱལ་ལོ། མཆན་རྒྱབ་མཁན་དེ་ཚོ་ཡང་ཅིག་པར་དུ་བ་ཅིག་ལ་ངེད་ཀྱི་བི་ཌིའོ་དེ་གཟིགས་སྲིད་པ་ཅིག་རེད་ར། ཨ་ནི་འོ་དེ་ཚོ་ལ་ལོགས་ཀ་ལོགས་ཀ་གི་ལན་རྒྱབ་ཉོབ་ནས་ད་ལྟ་ལབ་ཀྱི་ཡོད་བ། ང་སུ་རེད་ལབ་དེ། ང་བོད་མི་ཅིག་ཡིན་ཟེར་བ། ཨ་ནི་རྒྱ་གར་ལ་བཙན་བྱོལ་ལ་སྐྱེས་རྒྱུ་ཅིག་ཡིན། བོད་མཐོང་མ་མྱོང་རྒྱུ་ཅིག་ཡིན། ཨ་ནི་འཐབ་རྩོད་པ་ཅིག་ཡིན། ཨ་ནི་བོད་རང་བཙན་དེ་རྩ་ཆེན་པོ་བརྩི་མཁན་ཅིག་ཡིན་ཟེར་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་རྩ་ཆེན་པོ་བརྩི་མཁན་ཅིག་ཡིན། ཨ་ནི་དད་པ་དང་ཡིད་ཆེས་ཡོད་མཁན་གྱི་བོད་མི་ཅིག་ཡིན་ཟེར་བ། འདི་ལས་ལྷག་པ་ང་གང་ཞུ་ཡས་མེད་ཞུ་ཡས་ཡིན་པ། ད་ད་ལྟ་བྱས་འདུག་བ་ལ་ཕལ་ཆེར་གཟིགས་ཀྱི་ཡོད་ཀྱི་རེད། ད་གནང་མ་འགྲོ་མཁན་ཁ་ཤས་ཅིག་འདུག་ར་བ། ཨ་ནི་སྤྱིར་བཏང་ནས་ང་རང་ཚོ་དྲ་གྲོགས་ང་རང་ཚོ་ཕར་ཚུར་བློ་མཐུན་ནས་ཕར་ཚུར་རྒྱབ་སྐྱོར་གནང་དགོས་རེད། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། བོད་རང་བཙན་གྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་ལ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ཡང་དེ་ལ་སྣང་བ་མ་འགྲོ་མཁན་གྱི་དར་ནག་གི་དེ་འདྲའི་ང་ཚོ་ལ་ཅིག་སྡིགས་སྒྲ་གི་བིན་ཡོད་པའི་བཟོ་འདྲ། ཞེད་སྣང་ལངས་ཀྱི་ཡོད་པའི་བཟོ་འདྲ། ཡང་འབོད་སྐུལ་ཞུ་གི་ཡོད་པའི་བཟོ་འདྲ་གི་སྐད་ཆ་དེ་འདྲའི་ཆོ་མེད་དེ་འདྲའི་སླེབས་ཀྱི་འདུག་ཨ་ཡ། ཨ་ནི། ཁྱེད་རྣམ་པ་ལ་ངས་ག་རེ་ཞུ་ཡིན་ཟེར་བ་ཡིན་ན་ར། ཁྱེད་རང་ཚོ་ངེད་ཀྱི་ཐད་གཏོང་འདི་ག་མ་ག་ནས་ལྟ་ནས་ཨ་ནི་ང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་ངེད་ཀྱི་རང་བཞིན་གྱི་ཕེན་འདྲ་བོ་ཅིག་ཆགས་འགྲོ་གི་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན་ར། ངེད་ཀྱི་བཤད་རྒྱུ་དེ་ཚོ་སྣང་མ་འགྲོ་མཁན་ཁ་ཤས་ཅིག་གིས་ད་ག་ལབ་དགོས་རེད། ཁོ་མེན་ཊི་མཆན་སྡུག་ཅག་དེ་འདྲའི་གནང་མཁན་དེ་འདྲ་འདུག་ཨ། དེ་མཆན་གནང་ཡས་དང་པོ་སི་ཊིབ་ནེ་གེ་ཊིབ་ད་དམིགས་བསལ་གྱི་ནེ་གེ་ཊིབ་ང་ཟུར་ལ་ལོགས་ཀ་བྱས་ནས་བཀའ་བཀྱོན་བཏང་གནང་མཁན་དེ་ཚོ་ཁྱེད་ཚོ་ལ་ངེད་ཀྱི་འབོད་སྐུལ་གཅིག་ཞུ་ཡས་ཡོད་ཟེར་བ། ཨ་ནི་དེ་ཚོ་ཚང་མ་ལོ་ངོ་དེབ་རང་གི་ད་ལྟ་མཆན་རྒྱབ་ས་དེ་ལ་མཆན་སྐྱོན་རོགས་གནང་ལབ་ཡིན་ར། ག་རེ་བྱས་ཟེར་ན། ང་ལ་མེ་སེན་ཇར་སྒང་ལ་ལོགས་ཀ་མཆན་རྒྱག་ཡ་དེ་ག་ལབ་དགོས་རེད། དེ་འདྲའི་ཀོ་མེན་ཊི་འདྲ་བོ་སྤྲད་ནས་བཀའ་བཀྱོན་བཏང་གི་ཡོད་པ་བཟོ་འདྲ་དེ་ཚོ་ལ་ང་དུས་ཚོད་མེད་ཞུ་ཡ་ཡིན་པ། ང་ཆུ་ཚོད་24་མ་ཞུ་ཡ་མ་རེད་ར། ཨ་ནི་སྣང་མ་འགྲོ་མཁན་དེ་ཚོ་ཁྱེད་རང་ཚོ་ལ་ཆུ་ཚོད་24་ཡོད་རེད། ཁྱེད་རང་ཚོ་མི་ངོ་རེ་ངོ་རེ་ལ་དེ་འདྲའི་རི་པ་ལའི་བྱེད་དུས་ཚོད་རག་མི་འདུག་ཨ། ད་ག་ནང་བཞིན་ང་ཡི་དེ་འདྲའི་དབྱིངས་མི་འདུག་དུས་ཚོད་མེད་ཞུ་ཡ་ཡིན་ར། བྱས་ཙང་མཆན་ག་རེ་སྐྱོན་ཡིན་ནའི། ངོ་དེབ་ཡིན་ན་ངོ་དེབ་རང་གི་འོག་ལ་མཆན་སྐྱོན་རོགས་གནང་། ཡུ་ཊུབ་ཡིན་ན་ཡུ་ཊུབ་ནང་ལོགས་ལ་མཆན་སྐྱོན་རོགས་གནང་ར། ང་ལ་ཟུར་ལ་ཝ་ཙེབ་ཀྱི་ཁ་པར་ཨང་གྲངས་དེ་ཚོ་བཙལ་གྱི་ཐབས་ཤེས་བཏང་ཡ་དང་དེ་འདྲས་འདུག་ཨ། ཁ་ཤས་ལ་ངའི་ཁ་པར་ཨང་གྲངས་དེ་འདྲས་རག་འདུག་ཨ། ཨ་ནི་མེ་སེན་ཇར་བརྒྱུད་ནས་ཨ་ནི་ཅིག་ཁ་པར་ཐོབ་ཐོབ་ལ་བཏང་ཡ་དེ་ཚོ་མ་གནང་གནང་ཞུ་ཡ་ཡིན་པ། ཨ་ནི་ང་ལ་མ་དགའ་མཁན་དེ་ཚོ་ཁྱེད་རང་ཚོ་ངེད་ཀྱི་ཐད་གཏོང་དེ་ཚོ་གཟིགས་ཡོད་ས་རེད། So you're my fans, thank you ལབ་ཡིན་པ། ལགས་སོ། ད་ལྟ་འདི་རེད། སྤྱིར་བཏང་ནས་ང་ཚོ་ལྟ་བ་ག་རེ་ཡིན་པ་ཡིན་ནའི་རེད། སུའི་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ནའི་རེད། བྱེད་ཀྱི་མེད་པ་ཡིན་ནའི་རེད། ང་རང་ཚོ་གི་བློ་མཐུན་དགོས་ཡ་གི་གནས་སྟངས་གཅིག་ཅིག་ཆགས་བསྡད་ཡོད་རེད་ར། དེ་སོ་སོ་ད་ན་ཡིན་ནའི་རེད། ཨ་ནི་ག་རེ་མང་པོ་ག་རེ་ཡིན་ནའི་རེད། ད་ལྟའི་གི་མི་དྲང་པོ་ཅིག་ཡིན་པ་ཡིན་ན། ད་ལྟ་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལ་བྱུང་རྒྱུ་བརྗོད་ར། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཨ་ནི་ཅིག་རྒྱ་མི་སོ་པ་རེད་ལབ་པའི་དེ་ལ་ཨ་ནི་ས་ད་ལྟ་བར་དུ་དཔང་རྟགས་ཁས་ལེན་མ་སོང་ཨ། བྱས་ཙང་འདིའི་གི་ཐོག་ནས་ཨ་ནི་གུ་རུབ་ག་རེ་ལ་ཐག་ཡོད་ནས་ཐག་ར་བ་ཡ། གནས་སྟངས་ད་ག་གཅིག་པོ་གཅིག་ལ་ཨོབ་ཇེག་ཊིབ་ཐོག་ནས་ལྟ་བ་ཡིན་ན་ཨ་ནི་འདི་བདེན་པ་རེད་འདུག་མི་འདུག་ལབ་ཀྱི་སྐད་ཆ་གཅིག་ཆགས་དགོས། མི་ལ་མ་ཉེས་ཁ་གཡོག་བྱེད་ནས་ཨ་ནི་དེ་ལ་དཔང་རྟགས་འདི་མ་སྟོན་ན་ཨ་ནི་འདི་དྲང་པོ་རེད་མ་རེད་ལབ་དེ་ང་རང་ཚོ་སོ་སོའི་གི་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་ད་ལྟ་གནས་སྟངས་དེ་ལ་ལྟ་ནས་དྲང་པོ་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། བོད་པ་ཡིན་ནའི་རེད། ཨ་ནི་ད་རྒྱ་མི་གི་སོ་པ་དེ་ཚོ་ངེད་ཀྱི་ཐད་གཏོང་དེ་ལྟ་གི་ཡོད་ནའི་རེད་ར། དྲང་པོ་བྱེད་དེ་མི་གཅིག་ཡིན་པ་ཙམ་གྱིས་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ད་ལྟ་ངེད་ཀྱི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྤྲད་ཡ་གི་ཐབས་ཤེས་བཏང་ནས་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ་གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་ནས་ཨ་ནི་སྐད་ཆ་དེ་ལ་དཔང་རྟགས་མེད་སྐྱོ་དེ་ངས་འདིའི་སྐོར་ལ་ངེད་ཀྱིས་བཤད་ན། ཨ་ནི་དེ་ལ་ཁྱེད་རང་ཚོས་ཀྱིས་འདི་དྲང་པོ་མཐོང་གི་འདུག་མི་འདུག་ལབ་ཡ་དེ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་སྐད་ཆ་དེ་ཞེ་པོ་ཅིག་མནར་བསྡད་ཀྱི་འདུག་ཡ། བསམ་ཡག་པོ་བཏང་ན་མནར་དགོས་ཡ་གི་སྐད་ཆ་ཁོ་རང་མ་རེད་དེ། དཔང་རྟགས་དེ་སྤྲད་དང་ལབ་དགོས། ཁ་ནས་ག་རེ་བཤད་ནའི་དེ་ལ་དཔང་རྟགས་སྟོན་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་དམིགས་བསལ་གྱི་སྤྱི་འཐུས་གྲོས་ཚོགས་འདྲ་བོ་འདྲ་ལ་དཔང་རྟགས་སྟོན་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་འགྲོ་གི་རེད། ག་རེ་བྱས་ལབ་ན་དེ་ཡིས་ད་ལྟ་སོ་སོའི་གི་པར་ཊི་ཆུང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 ་གི་ག་ལབ་དགོས་རེད། ཀིན་ཌར་གར་ཌེན་འདྲ་བོ་བྱས་ནས་རྩེད་མོ་རྩེ་ས་གི་ས་ཆ་ཅིག་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས། བོད་གཞུང་གི་སྤྱི་འཐུས་གྲོས་ཚོགས། བཙན་བྱོལ་གཞུང་གི་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཧ་ལས་པའི་གི་ག་ལབ་དགོས་རེད། རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཨ་ནི་སྔོན་འགྲོ་སློབ་གྲྭ་གི་སྤུ་གུ་འདྲ་བོ་བྱས་ནས་རླུང་ལངས་ནས་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ནས་ཨ་ནི་དེ་ཚོ་ལ་ཚོད་ལྟ་བཏང་ཡ་གི་སྐད་ཆ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཚོད་ལྟ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། བྱས་ཙང་སུ་མོ་གོ་སུ་གི་རྒྱབ་སྐྱོར་ཡིན་པ་ཡིན་ནའི་ད་ལྟ་གནས་སྟངས་ད་ག་རང་ལ་ལྟ་ནས་ད་དེ་དྲང་པོ་རེད་འདུག་མི་འདུག་ལབ་ཡ་དེ་སྐད་ཆ་ཆགས་ཀྱི་ཡོད་ར། ད་ནས་ཨེ་འདྲ་འདྲ་བོ་ཅིག་སྐད་ཆ་ཅིག་སླེབས་ཀྱི་འདུག་ཨ། ད་ལྟ་དེ་གསལ་པོ་བཟོས་ཡོད་མ་རེད། ད་ལྟ་སྐད་ཆ་ཅིག་ཐག་བཅད་རྒྱུ་རེད་ལབ་ཞིག་འདུག་ཨ། ད་ག་རང་གི་ཐོག་ནས་ངེད་ཀྱི་ལབ་ཡ་དེ་ཡིན་པ། ཐག་བཅད་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་དང་པོ་ཉིད་ལ་མི་གཅིག་ནག་པོ་ཆགས་ཡོད་མ་རེད་ལབ་ཅིག་ར་ཡ། ད་འཛམ་གླིང་རྒྱལ་ཡོངས་ལ་ཁྲིམས་ཐོག་ཐོག་ནས་འགྲོ་ཡ་དེ་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་མི་གཅིག་ལ་སྐྱོན་ཅིག་བཙུགས་པ་ཡིན་ན། སྐྱོན་བཙུགས་རྒྱུ་དེ་ལ་དེ་མི་གི་སྐྱོན་བཙུགས་མཁན་དེ་གི་དཔང་རྟགས་ཁས་ལེན་ལེ་བར་དུ་སྐྱོན་བཙུགས་ས་གི་ཡུལ་དེ་ནག་པོ་མ་རེད། དཀར་པོ་རང་ཆགས་བསྡད་ཀྱི་ཡོད་རེད་ལབ་དགོས་རེད། ད་དེ་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལོ་60་བརྒལ་འགྲོ་གི་རེད། ང་ཚོ་སློབ་སྦྱོང་ཞེ་པོ་བྱས་ཡོད་ལབ་དགོས་རེད། ད་མི་མང་པོ་ཅིག་ཨ་ནི་དེ་འདྲས་ཀྱི་གླེན་པ་ད་ཡིན་གྱི་རེད་བསམ་གྱི་མི་འདུག་འདི་ག་ལ་ང་རང་ཚོ་ལ་ཅིག་Third Pillar of Democracy ལབ་ནི་ད་ལྟ་ཅིག་ཡོད་ར། ད་དེ་ཚོ་བཙུགས་དགོས་དུས་ཙམ་པ་ལ་མི་ཀླད་པ་ལྐུགས་པ་དེ་འདྲས་མ་རེད་ལབ་དགོས་ར། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་པར་ལ་མེན་བཙུགས་དགོས་ཡ་ད་དེ་ཚོ་ཚང་མ་ལོ་འདི་གི་ཐོག་ནས་ད་འདོད་འདིའི་ཀོན་སེབ་འདི་མགོ་ཚོས་མི་འདུག་ན། མི་གཅིག་ལ་དཔང་རྟགས་མེད་པའི་ཐོག་ནས་ཨ་ནི་མི་ལ་ནག་པོ་བཟོ་ཡ་བྱེད་ན་ཨ་ནི་དེ་མི་དེ་ནག་པོ་ཆགས་ཀྱི་མ་རེད་ལབ་དགོས་ར། One is innocent until proved guilty ལབ་ཡ་ཅིག་ཡོད་རེད་ཨིན་སྐད་ནང་ལ། ད་དེ་ཚང་མས་ཀྱིས་མཁྱེན་གྱི་རེད། ཕལ་ཆེར་ཨིན་ཇི་མཁྱེན་གྱི་རེད་ར། བྱས་ཙང་ད་ལྟ་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ལྟ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་བ། ཡང་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་མི་དྲག་གི་ནས་དྲག་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། མང་པོའི་གི་ནས་སྤྱི་བཏང་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལོ་ད་ཚང་མའི་ནང་ལོགས་ནས་དྲག་ཤོས་སྤུས་དག་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་དེའི་སྒང་ལ་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དམིགས་བསལ་གྱི་ཁྲིམས་ཐོག་ཐོག་ནས་ཅིག་ཧ་ལས་པའི་གི་འདི་རེད་དོ། བཅའ་ཁྲིམས་ཐོག་ལ་ཧ་ལས་པའི་གི་ཡག་པོ་ཤེས་མཁན་ཅིག་ཡིན་བྱས། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱས་ནས་ཨ་ནི་སྐད་ཆ་དྲི་དགོས་ས་ལ་དྲི་གི་འདུག་ད་སྤྱི་འཐུས་ཡིན་པ་ཙམ་གྱིས་འདི་མི་དེ་འདྲས་ཀྱི་སྤུས་དག་པོ་སྔོན་མ་ནས་ཁོ་རང་ཅིག་སྐད་འབོད་འདྲ་བོ་འདྲ་ཡོད་པ་ཡིན་ནའི་རེད། ག་བ་ཡིན་ནའི་ཐད་ཐད་ངས་ང་དེ་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད། ད་ང་རང་ཚོའི་གི་གཞུང་གི་ཞབས་ཕྱི་ཞུ་མཁན་ཡིན་ལབ་ནས་ཨ་ནི་སྐད་འབོད་དེ་འདྲ་ལ་ཅིག་མཐོང་ཡ་མེད་རྒྱུ་དེ་འདྲ་མང་པོ་ཅིག་འདུག་ད་ ད་ངེད་ཀྱིས་ད་ལྟ་ང་རང་ཚོའི་ཆོས་བརྒྱུད་སྤྱི་འཐུས་ནས་ཨ་ནི་མི་རྣམ་པ་ཅིག་སྐད་འབོད་དེ་འདྲ་ལ་ཐད་སྐྱོར་གྱི་པར་དེ་ཚོ་མཐོང་གི་འདུག་རེད་བ། དེ་རྗེས་སུ་ཡི་རང་བྱེད་རྒྱུ་ཧ་ལས་པའི་གི་རྩ་ཆེན་པོ་ཡིན་བསམ་གྱི་ཡོད། ག་རེ་བྱས་ཟེར་ན་ང་ཚོ་བཙན་བྱོལ་གཞུང་ལབ་ཡ་དེ་ང་རང་ཚོའི་གི་རྒྱལ་ཁབ་དེ་སོ་སོའི་གི་ལག་པ་ལ་ལེན་ཡ་གི་ཆེད་དུ་ཨ་ནི་གཞུང་དེ་འདྲས་ཅིག་བཙུགས་བསྡད་ཡོད་རེད། བོད་རང་དབང་རང་བཙན་ལ་རྩོད་ལེན་བྱེད་མཁན་གྱི་ཨ་ནི་མི་སྣ་ཅིག་ཡིན་ལབ་ནས་བཙན་བྱོལ་གཞུང་ནང་ལོགས་ལ་ལས་ཀ་བྱེད་མཁན་སྤྱི་འཐུས་དེ་འདྲས་ཅིག་འཁོད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་ལས་ཀ་དང་པོ་དེ་བོད་ལབ་ཡ་དེ་རེད་ར། བོད་ལབ་ཡ་དེ་ཡིན་དུས་ཙམ་པ་ལ་དང་པོ་ཉིད་ལ་ཆབ་སྲིད་པ་གི་ཉིད་ལ་འཐབ་རྩོད་པ་ཅིག་ཆགས་དགོས་རེད་ར། ཆབ་སྲིད་པ་དེ་གཉིས་པ་དེ་རེད། འཐབ་རྩོད་པ་དེ་དང་པོ་ཡིན་དུས་ག་དུས་ཡིན་ནའི་བོད་རྒྱལ་ཁབ་ཆེན་པོའི་གི་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་ཨ་ནི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན་ཡང་། བོད་མི་ཚང་མ་ལོ་ཡིན་གཅིག་མིན་གཅིག་དང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལས་ཀ་བྱེད་མཁན་ཨ་ནི་ཅིག་བཀའ་ཤག་ནང་ལོགས་ལས་ཀ་བྱེད་མཁན་ཚང་མ་ལོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་དང་པོ་ཁོ་རང་ལ་སྐད་འབོད་ཀྱི་མདུན་ཁོ་རང་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འཁྱེར་ནས་སི་ལོ་གན་དེ་འདྲ་གསུངས་ནས་མི་མང་ལ་གོ་སྒྲིག་བྱེད་དགོས་ཀྱི་རེད། གོ་སྒྲིག་བྱས་ཏེ་ད་ལྟ་པར་ལ་མེན་གཅིག་པོ་ནང་ལ་བསྡད་ནས་ཨ་ནི་ལྷོད་ལྷོད་བྱས་ནས་གོ་སྒྲིག་བྱས་ཏེ་ལབ་མེད་རེད་བ། གོ་སྒྲིག་དེ་ཕྱི་ལོགས་ལ་འགྲོ་དུས་གོ་སྒྲིག་བྱེད་དགོས་ཀྱི་རེད། ད་ངེད་ཀྱིས་ཁ་སང་དུ་བ་ལ་ད་ལྟ་ང་རང་ཚོའི་གི་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་བྱས། དེ་ནས་ཡང་སྤྱི་འཐུས་ཕུར་པ་རྡོ་རྗེ་ལགས་བྱས། དེ་ནས་ང་རང་ཚོའི་གི་བཀའ་བརྒྱུད་ཀྱི་སྤྱི་འཐུས་བྱས། དེ་ནས་ཅིག་ཨ་ཀྲུག་ཚེ་བརྟན་ལགས་བྱས། ད་གང་བྱས་མ་བྱས་སྤྱི་འཐུས་མང་པོ་ཅིག་བོད་རྒྱལ་དར་བོད་ཀྱི་རྩ་ཆེན་པོའི་གི་རྒྱལ་དར་དེ་བསྣམས་ནས་ཨ་ནི་སྐད་འབོད་དེ་ཚོ་ལ་མཉམ་དུ་ཐད་ཀྱི་འདུག་ཡ། ད་ག་རང་གི་ཐོག་ནས་མི་གི་སྤུས་དག་ལོས་དེ་ག་འདྲས་ཡིན་རྒྱུ་དེ་ང་ཚོས་ཧ་གོ་གི་འདུག་ར། ཁོང་རྣམ་པ་སྤྱི་འཐུས་ནང་ལོགས་ལ་བཞུགས་ན་བཞུགས་ཆོག་པ། ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་མཁན་གྱི་མི་སྣ་ཅིག་ཡིན་དུས། ད་དེ་ཚོ་ནང་ལོགས་ནས་གཅིག་རྐང་སྟེགས་ཀྱི་འབྲུ་ནི་ཨ་ནི་མིང་ནག་པོ་ཡོད་ཞིག་དང་དཔང་རྟགས་མེད་པ་གི་ཐོག་ནས་ད་ག་དཀྲུག་ཤིང་གི་ལས་ཀ་རྒྱ་ལ་དགོས་ཡ་གི་ལས་ཀ་ཏག་ཏག་བྱེད་ཞིག་དང་དེ་ང་རྣ་བ་ཁྱོན་ནས་འགྲོ་མ་སོང་ར། བྱས་ཙང་དཔང་རྟགས་སླེབས་སླེབས་བར་དུ་ང་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་བརྩིས་ནས་ད་འདོད་ཡིད་ཆེས་དང་གུས་ཞབས་བྱས་ཡིན། དཔང་རྟགས་དངོས་གནས་ཡོད་པ་ཡིན་ན་སྔོན་མ་ནས་བཏོན་ཚར་ཡོད་རེད། ནས་བཏོན་མ་སོང་ཨ། ངེད་ཀྱི་དོན་དག་འདྲ་བོ་དེ་ད་དཔང་རྟགས་མེད་པ་བྱས་དཀྲོག་གཏམ་གྱི་ཆེད་དུ་ད་ག་ཁ་ནས་ཤོར་རྒྱུ་རེད་བསམ་གྱི་འདུག་ར། འོ་འདི་ཡིན། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་གཡང་འཛོམས་ལགས། ལགས་འོང་། ད་བོད་ནས་ཕེབས་དུས་ཙམ་པ་ལ་ཨ་ནི་བོད་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་དེ་ཚོ་ཚང་མ་ལོ་མཁྱེན་གྱི་རེད། སྤྱིར་བཏང་ནས་དེང་སང་ངོ་དེབ་དང་ཨ་ནི་དྲ་རྒྱ་ནང་ལོགས་ལ་ཅིག་བོད་ལ་ཡག་པོ་ཞེ་པོ་ཡོད་པའི་གི་ཡོད་རབས་འདྲ་བོ་འདྲ་མིག་སྟོན་གྱི་འདུག་ར། དེ་ཚོ་ཚང་མ་ལོ་ཡིད་ཆེས་མེད་ལབ་ཡིན། དཔེར་ན་ཆ་བཞག་ན་Tibet News འདྲ་བོ་བྱས་ན་དེའི་ནང་ལོགས་ལ་བོད་ཀྱི་Tibet ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་ནས་ཨ་ནི་བོད་ནང་ལོགས་ལ་རྒྱ་མི་གི་propaganda video དེ་འདྲ་ཡོད་ར་ཡ། དེ་ཚོ་མང་པོ་ཅིག་སྟོན་ཡ་ཐབས་ཤེས་བཏང་གི་འདུག་དེ་ཚོ་ཅིག་ཁོ་རང་ཚོས་ཀྱི་རྒྱ་མི་གཞུང་དེ་ཡག་པོ་ཡོད་མདོག་མདོག་བྱས་ནས་འདིའི་གི་ཐོག་ནས་ཁྱབ་བསྒྲགས་བཏང་མཁན་གྱི་བི་ཌི་ཡོ་དེ་ཚོ་མཐོང་ན་ཤར་རྒྱག་ཤར་རྒྱག་དཔེ་བཏང་གི་བཏང་གི་བྱེད་ཀྱི་ཡོད་བ། ཨ་ནི་ཡང་དངོས་གནས་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་སྟོན་ན་ཨ་ནི་འགྲིག་གི་འདུག་ཨ། བྱས་ཙང་ད་ལྟ་ཁྱེད་རང་བོད་ནས་ཕེབས་དུས་ཙམ་པ་ལ་བོད་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་དེ་མཁྱེན་གྱི་རེད་ར། དངོས་གནས་དངོས་ཡོད་གནས་ཚུལ་དེ་གསུང་གི་རེད་ར། ཡང་འདི་གི་ཐོག་ནས་ཐུགས་རྗེ་ཆེ་གནང་ཞུ་ཡིན་ར། བོད་ནང་ལོགས་ནས་ར། ཨ་ནི་བོད་པའི་གི་ཕྲུ་གུ་མང་པོ་ཅིག་རྒྱ་ནག་ལ་ཕར་ཁྲིད་འགྲོ་ནས་མེ་ནི་མ་boarding school དེ་འདྲའི་ནང་ལོགས་ལ་བླུག་གི་འདུག་གསུང་གི་འདུག་ཨ། བླུགས་ནས་ཁོ་རང་ཚོས་ཀྱི་རྒྱ་མི་གི་ལྟ་བ་དེ་བླུག་གི་འདུག་གསུང་གི་འདུག་ད་ད་ལྟའི་གི་གནས་ཚུལ་གསར་བ་ཅིག་ལ། བོད་པའི་གི་སློབ་གྲྭ་གཅིག་ནས་སྔོན་མ་ཡིན་ན་ཡང་བོད་ཡིག་ཡང་བསླབ་ཀྱི་ཡོད་རེད། རྒྱ་སྐད་ཡང་བསླབ་ཀྱི་ཡོད་ར། ད་ལྟ་གནས་ཚུལ་གསར་བ་གསར་རྐྱང་གཅིག་ལ་ཨ་ནི་སློབ་གྲྭ་གཅིག་རེད། སློབ་གྲྭ་ཁ་ཤས་ལ་བོད་སྐད་དེ་ཅེས་བསླབ་པའི་མེད་པ་བཟོས་ཤག་ཀ་རི་ཁུ་ལམ་ནས་བོད་ཡིག་དང་བོད་སྐད་ལབ་ཡ་དེ་རྦད་ཁོ་རང་མེད་པ་བཟོས་ཤག་བྱས་ཙང་ང་ཚོས་ཀྱི་རྒྱ་མི་ལ་ད་འདོད་གྲོས་མོལ་འདྲ་བོ་བྱས་ནས་ཡིད་ཆེས་བྱས་ནས་བསྡད་ཀྱི་ཡིན་པས་ལབ་ཡ་དེ་ར། ཡང་ཨ་ནི་གྲོས་མོལ་གྱི་མིང་གི་ཐོག་ནས་ཁ་བཙུམ་སྐྱིད་པོ་བྱས་ནས་བསྡད་ཡ་དེ་གི་སུ་ལ་ཁེ་ཕན་རག་གི་རེད། དེ་དྲི་བ་ཆེན་པོ་ཅིག་ཆགས་ཀྱི་འདུག་ལབ་ཡ་ར། ད་ ང་ཚོ་གི་སྐད་རྒྱག་རྒྱག་དགོས་རེད། ང་ཚོ་བོད་པ་སྤུ་གུ་དེ་ཚོ་རྒྱ་ནག་གི་བོར་ཌིང་སི་ཀུལ་དེ་ཚོ་ལ་བླུགས་ནས་ང་རང་ཚོ་གི་ཆོས་དང་རིག་གཞུང་གཏོར་བཤིག་བཏང་གི་འདུག་འདྲ་བོ་ཅིག་ལབ་དགོས་ར་ཡ། ཡིན་ནའི་རྒྱ་ནག་ལ་ཕར་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ང་རང་ཚོ་གི་ཚོགས་པ་ནང་ལོགས་ལ་མཐོང་དང་མཐོང་བཞིན་པ་རེད། ང་རང་ཚོ་གི་སྤུ་གུ་ཚོ་ལ་ཅིག་ཁ་ནས་རང་བཙན་ལབ་ཡས་ཀྱི་ཚིག་དེ་ཚོ་ཚིག་མཛོད་ནས་མར་མེད་པ་བཟོ་ཡ། ཨ་ནི་སོ་སོའི་གི་བོད་རྒྱལ་ཁབ་རང་བཙན་དགོས་འདུག་ལབ་དུས་ཙམ་པ་ལ་ཨ་ནི་དེ་ལ་དམའ་འབེབས་བཏང་ཡ། ཨ་ནི་རྒྱ་མི་གི་གཞུང་ལ་སོ་སོའི་གི་ཕ་མ་སྤུན་ཀྱག་བསད་མཁན་དེ་ཚོ་ཚང་མ་ལ་ཨ་ནི་རྗེས་སུ་ཡི་རང་བྱེད་ཡས་ཀྱི་ད་རིག་གཞུང་གསར་བ་འདྲ་ཅིག་དེང་སང་བསླབ་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན་པ། ང་རང་ཚོའི་གི་བཙན་བྱོལ་གྱི་ད་ལྟ་ག་ལབ་དགོས་རེད། ཆབ་སྲིད་ནག་པོ་འཁྲབ་སྟངས་དེ་གི་ཨ་ནི་དངོས་གནས་བོད་ནས་ཕེབས་མཁན་མང་པོ་ཅིག་ལ་སེམས་པ་སྐྱོ་ཡ་འདྲ་ཅིག་དངོས་གནས་བཟོ་གི་འདུག་ཨ།